Welcome back, guys. ཧ་ནི་ཚང་མ་དེ་འོ་གོ་ནས་Happy New Year ཡ། ཁ་སང་གི་བི་ཌི་ཡོ་འདི་བཏབ་མེད་ན་གོ་ནས་Happy New Year. Music reaction, okay? Music reaction ང་རང་རྒྱལ་ནི་ཁ་ཆེ་ཡིན་པ། YouTube ཁ་ཆེ་དུས་མདུན་ལ་འོ་ར་བུ་ཆུང་གི་གཞས་གསར་པ་ལས། Okay? བུ་ཆུང་ཁྱོད་ཚོ་ཧ་གོ་གི་རེད། སིང་གར་ད་བཙན་བྱོལ་ནང་སིང་གར་རེ་རེ་ད་བུ་ཆུང་གཞིས་ཆགས་བཞག་ནས་ཧྥ་རན་སི་འགྲོ་ས་ད་བུ་ཆུང་ཡ་ངས་མཐོང་སོང་ཡ། ཨ་ནི་ཁ་སང་ཁོ་ཚོ་ཀོན་སར་འགྲོ་ཚོགས་དེ་ད་ཕར་ཁོ་གཞས་ཀྱི་མིང་ག་རེ་འདུག་ཡིད་ཆེས་ཀྱི་མི་འདུག་ཨའོ་ཟ། I don't trust, I don't trust you. ཨའོ་ཟ་ད་ང་ཡིད་ཆེས་ཀྱི་མི་འདུག No trust, okay? Zero trust. ད་ཡིད་ཆེས་དེ་དེང་སང་མི་དེ་ཚོ་ལ་ཡིད་ཆེས་དེ་ད་ཁག་པོ་རེད། ད་སུ་གཅིག་ལ་ཡ་སུ་གཅིག་ལ་ཡིད་ཆེས་ཡ་མ་རེད། ད་སུ་གཅིག་ལ་ཡིད་ཆེས་ཡ་མ་རེད། དམིགས་བསལ་གྱི་ཕོན་བཏང་ནས་ང་གཅིག་གིས་ང་གཉིས་ཁྱོད་པེ་ཤ་ཁྱི་ཞིག་ལེགས་དོ་ཡ། འདི་པེ་ཤ་མ་སྤྲད་ན་ཁྱོད་ཡོང་མ་རེད་ད་ལེགས་ད། དེ་ཚོ་ལ་ཡིད་བོར་ཆེས་ཡ་མ་རེད་ད། ཧའོ་ཟ་དེ་ཚོ་ལ་ཡིད་བོར་ཆེས་ཡ་མ་རེད། ཡིད་ཆེས་བོར་ཡོད་ཁག་པོ་རེད། ད་དེང་སང་དུས་ཚོད་ལ་ཡ་བུ་ཡིན་ན་བུ་མོ་ག་རུ་ག་རུ་བུ་མོ་ཡིན་ན་ཧ་གོ་རེད་ད་ཁྱོད་ཚང་མ་ཡ། ཁྱོད་ཚོ་ད་ཕལ་ཆེར་འདི་གཞས་ཀྱི་ངས་འདུག་ཀོན་ཊེག་སི་ལྟ་ན་ཨ་ནི་དེ་དགའ་བོ་དང་འབྲེལ་བ་ཡོད་ཡིན་ཟེར་ཡ། དགའ་བོ་ལ་ཡིད་ཆེས་མི་འདུག་ལབ་འགྲོ་ཡ་ར། ད་དགའ་བོ་ལ་ཡིད་ཆེས་མི་འདུག་ཨ་ནི་དེ་ཚོ་ཡིན་གྱི་རེད། ད་དེ་ཚོ་ཡང་སྐད་གཞས་ཉན་ཉན་སྐད་ཆ་ཐོན་སྲིད་རེད། ད་ང་རང་གི་པར་སོ་ནལ་ཐོན་སྲིད་རེད། ད་མ་ཐོན་མ་སྲིད་ཡོང་མ་རེད། ད་ར་རེད་ག་ས། ཨ་ནི་ང་ཚོ་བི་ཌི་ཡོ་མཉམ་དུ་ལྟ་འོ་ར། ཁྱོད་ཚོ་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་ཡིན། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱ། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། བི་ཌི་ཡོ་ལྟ་ཡོད་ན་ར་གོ་མ་ཚུགས་སྔོན་ནས་འོ་ལའིཀ་བྱེད་རོགས་བྱེད། ཨོ་ཁེ། འདི་མཉམ་དུ་ལ་ཧོ་འདི་མཉམ་དུ་ལ་འདི་ནང་ལོགས་ཕི་ཅར་རིང་སུ་འདུག་ལབ་ན་ཨ་བུ་རིག་རྡོ་འདུག་ཡ། ཨ་བུ་རིག་རྡོ་is like འདི་སྔོན་ལོ་last year ལ་ཁོ་གི་གཞས་དཔེ་ཀོན་སིས་ཊེན་ཊི། ཨ་བུ་རིག་རྡོ་very very consistent འདུག་ར། ད་ང་རི་ཨེག་ཤན་མང་པོ་བྱེད་ཐུབ་མ་སོང་། ད་འདི་ང་ར་དྲང་པོ་རང་ངས་རི་ཨེག་ཤན་མང་པོ་བྱེད་ཐུབ་མ་སོང་ར། ཡིན་ནའི་ཨ་བུ་རིག་རྡོ་དངོས་གནས་དཔེ་ཀོན་སིས་ཊེན་ཊི་འདུག་དཔེ་ཨན་ཌར་རེ་ཊེཌ་རེད། ཁྱོད་ཚོ་ཡིན་གཅིག་མིན་གཅིག་ཨ་བུ་རིག་རྡོ་གི་མིའུ་ཟིག་ཅེག་ཨའུཊ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་ཝའིབ་ཅིག་རྙེད་རེད། ད་ཁྱོད་ཚོ་ཡ་ཝའིབ་ཅིག་རྙེད་རེད། མ་རྙེད་ན་ཁྱད་ཡོད་མ་རེད། ད་རྙེད་ན་ནི་ཁེ་བཟང་ར། ང་མིག་ཉི་མ་ཨབ་དུ་ཨབ་དུ་ལ་དེ་ཤི་བས། ང་ཉི་མ་ཨ་བུ་རིག་རྡོ་ཞེས། ང་ཉི་མ་ཨ་བུ་རིག་རྡོ་ཞེས་འདི་དཔེ་བཏང་རོགས་ས་ག་རེ། ང་ལ་ཁ་དོག་ཡོད་ན་ན་གུ་ན། དྲིབ་ནང་ལ་ང་རེ་ན་གུ་ན་ན་གུ་ན། འདི་བིཊ་ད་ཊེབ་བིཊ་དོ་ཡ། ནང་ནི་མ་དོན་ནི་ང་གཅིག་པུ། སུ་རེ་ང་ག་ཅི་འགྲམ་ལ། ང་མཉམ་དུ་དུས་ང་རང་རང་གཅིག་པུ། སུ་རེ་ང་ག་ཅི་འགྲམ་ལ། བེ་ཏོ་ཊོབ་རེད་ཤག་འོ་རི་ཨེག་ཤན་བཟོས་ཡིན་ན་ཉི་མ་ཉི་མ་ཡ། ཡིན་ནའི་སྟོན་པའི་རྗེས་ད་ཨེ་འདྲ་གཞས་མང་པོ་ཨེ་འདྲ་བི་ཌི་ཡོ་མང་པོ་རེད། ད་ངེད་ཀྱི་ཡ་བི་ཌི་ཡོ་རི་ཨེག་ཤན་བཟོས་སྟོན་ཡིན་འདི་མ་ཆགས་ཡ་ཅོ་ཁོ་ལ་འོར་ད། སྟོན་ཡ་མ་རག་ཡ་ཅོ་ཡ། འདི་བྱས་གཞས་འདི་ཡོད་ཉི་མ་ང་ཚོ་པ་ལིག་ཧྥི་རི་སི་ཊའིལ་ཡ། འདི་ཡ་ངས་རྒྱག་ཡོད་རེད། རི་ཨེག་ཤན་བྱས་ཡོད་རེད། ང་ཚོས་གཞས་ཁ་ཤས་ཅིག་བྱས་ཡོད་རེད་ད་གཞས་ཡ། ཡིན་ནའི་སྟོན་ཡ་རག་ཡ་མ་རེད་ད། ཨོ་ཁེ། Anyways ང་འོ་འདི་གཞས་འདི་སྣང་བ་ཡོད་འགྲོ་སི་ཡ། ཨ་བུ་རིག་རྡོ་འོ་འདི་གཞས་འདི་ཡ་ང་ཉན་གྱི་ཡོད། ག་དུས་ནས་ཉན་གྱི་ཡོད་ཡ། ཨ་ནི་ཡིན་ནའི་ཕ་ལ་མིག་སིང་གི་ཏིས་ཞིག་འདི་ག་རེ་སྐད་ཏིས་ཆུང་ར་ཡོད་ར་ཅོར། But anyways, that's for another video ར། བྱས་ཙང་ཨ་བུ་རིག་རྡོ་ག་གཞས་པི་ཡིན་གཅིག་མིན་གཅིག་ཁྱོད་ཚོས་ཀྱི་ཅེག་ཨའུཊ་བྱེད་རོགས་བྱེད། ཨོ་ཁེ། ཨ་ནི་like, share, subscribe, guys. Alright, let's go, guys, let's go, man. བུ་ཆུང་གིར་མོ་ཅན་མཐོང་སོང་ཡ། མཐོང་གི་ར་ད། བུ་ཆུང་ཕིཊ་ཨ་བུ་རིག་རྡོ། Damn, བུ་ཆུང་ཅན་ཆགས་འདུག་ད་གེ། བུ་ཆུང་ཅན་ཆགས་འདུག་ད། Dreads, man. ཏི་ནའི་མི་ཌྲེཌ་གཏུབ་ད་ཡ། བུ་ཆུང་གི་ཌྲེཌ་ག་རེ་བྱོ་ད་ང། But ཁོ། I like this. ང་ལེ་མོ་ཁོ་ལེ་མོ་མཐོང་འདུག་ཀེ་ཁོ་ལེ་མོ་ད་ན་རྒྱལ་རུ་མཐོང་མ་ར་བས། རྒྱལ་རུ་མཐོང་ཡ་བྱོ། མི་གཞན་པ་ལ་སྟོན་ར་ད་ར། དེང་སང་རྒྱལ་ཁ་ཚོགས་འདུག་སུ་ཅི་ལ་ཡིད་ཆེས་མི་འདུག་ལེ་ད་འོ་འདི་ལེ། མི་གཞན་པ་སྟོན་ར་ད་ར་ལབ་ས། That's good. Anyways, guys. Anyways, འདི་ཁོ་ལེ་པོ་འདུག་སྐྲ་འདི་ཁོ་ལེ་པོ། I like it. I like it. ཨ་བུ་རིག་རྡོ་ཉོ་པ་ཆགས་འདུག་ད་ཧེར་སི་ཊའིལ་འདི། ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག Okay. ཁྱེད་རང་འགྲེལ་བཤད་ག་ཚོད་རྒྱག་ནས་རྒྱབ། དེ་རིང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཁྱེད་རང་མིག་ཆུ་ག་ཚོད་བཏང་ནས་བཏང་། Okay. དེ་རིང་ཡིད་ཆེས་ཀྱི་མི་འདུག་ར་སེམས་ནི་བརྗེད་མི་འདུག་ར་སེམས་ནི་བརྗེད་མི་འདུག་ང་ཧི་མ་ཆི་ང་ལ་ཟེར་ཁྱོད་རང་དྲན་མི་འདུག་སེམས་པ་ཆགས། Okay, okay, this got ད་ར་སེམས་ནི་བརྗེད་མི་འདུག་ལ་སོ་ར། དང་པོ་ཨ་བུ་རིག་རྡོ་བ་ཅིག་ཝར་སི་ལས་སོ་ཡ། འོན་ཆེ་ན། མང་ཆེ་ཕི་ཅར་རིང་ཨར་ཊིསི་ཇེན་ལི་ར། But anyways, ཨ་བུ་རིག་རྡོ་ཝར་སི་དང་པོ་ལས་ཤར་བ་སོ། ར་སེམས་ནི་བརྗེད་མི་འདུག་ཕློ་འགྲོ་འདུག་ད་དེ་ཕློ་དེ་འགྲོ་འདུག་ད་ཡ། Anyways, guys. ག་ཚོད་བཏང་ནས་བཏང་། དེ་རིང་ཡིད་ཆེས་ཀྱི་མི་འདུག་ར་སེམས་ནི་བརྗེད་མི་འདུག Okay. ར་སེམས་ནི་བརྗེད་མི་འདུག་ང་ཧི་མ་ཆི་ང་ལ་ཟེར་ཁྱོད་རང་དྲན་མི་འདུག་སེམས་པ་ཆགས་ཨ་འགྲོ་སོ་ཁྱོང་མེད་གྱོ། Okay. ད་རིང་གི་ནང་ལ་ཁྱོད་རང་དྲན་མ་ཤེས་ངེས་མི་འདུག་ད་སུ་ཡིད་ཆེས་མི་འདུག་ད་བརྩེ་བ་ལས་མི་འདུག་འདི་སེམས་པ་ངན་མ་ན་ཤི་ད་མཚན་མོ་ཁ་ཚེ་མི་འདུག Okay. ཁྱོད་ལ་དགའ་ཡི་མི་འདུག་ཁྱོད་ལ་དགའ་ཡི་མི་འདུག་ལ་གི་ཤེས་འོང་ན་ལ་ང་ཡིན་ནའི་ཡིད་ཆེས་མི་འདུག་ཀུ་སྡུག་གི་མེད་ནོ་ཨེ་འདྲ་བརྩེ་བ་ག་རེ། This one, this one, guys. འདི་ཞིག་ཨ་བུ་རིག་རྡོ་ཡི་མམ་བལ་ཊའིབ་འདྲ་ཅིག་ད་ཅིག་ ཚིག་གང་ལ་ཡ་མགྱོགས་མགྱོགས་དེ་ཡག་པོ་ཞིག་ཉན་དགོས་འདུག་ཡ། ཨོ་ཁེ། ང་རང་ལ་ཤེ་ཝན་ལྟ་ཡོད། ཨ་ནི། Yeah, I don't love you, man. མ་ན་ཤི་ད་རྩེད་མོ་ཁ་རྩེ་ཡིན་མི་འདུག་ང་ཁྱོད་ལ་དགའ་ཡིན་མི་འདུག་ང་ཁྱོད་ལ་དགའ་ཡིན་མི་འདུག་ལབ་ཀྱི་ཡོད་ཤེ་ཝན་ལ་ང་ཡིན་ནའི་བྱེད་ཡིན་མི་འདུག་གུ་སྡུག་གི་མེད་ནོ་ཨེ་ནི་རྩེ་ཨ་གར། ང་རྩ་ལ་སླེབས་དུས་ཕོན་བེ་ཨ་གར། ང་སྐད་ས་ཅིང་ཁྱོད་ལ་དུས་ཚོད་དང་ང་ཐབས་ཤེས། ཁྱོད་ར་ཕོན་ངོ་ཡི་པར་ནང་གི་བུ་དེ་མཉམ་དུ་འབྲེལ་ཨ་གར། I'm going psycho. ཁྱོད་མི་ཚེ་ཁྱོད་ར་ཅོའི་སི་ནི་ཅོའི་སི་ཏིལ། སེམས་པ་ཤོར་བུ་མོ་སྒོ་ནས་ལི་འདུག་ཡང་གད་མོ་ད་མི་ཧར་མིག་ཆུ་ལ་རི་ང་། ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཁྱེད་རང་འགྲེལ་བཤད་ག་ཚོད་རྒྱག་ནས་རྒྱབ། དེ་རིང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག Guys, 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 guys. ཨ་བུ་རིག་ད་ཕློ་ཊོབ་འགྲོ་སྟ་ཡ་དེ་ཡ་བིཊ་ག་རའིཊ་དེ་ཊོབ་འགྲོ་སྟ་བཊ་ཨ་བུ་རིག་ད་ཏིས་སོབ་སོབ་འགྲོ་འདུག་ར། བུ་ཆུང་ཡ་ཏིས་ཅིག་སི་རི་ཡས་འགྲོ་འདུག་ད་གེ་སི་རི་ཡས་གདོང་པ་ཡི་རྣམ་འགྱུར་འཛོལ་ར་ཅིག་ཡུ་ནོ་ད་ད་རིང་ད་ཅིག་བྱས་ཟེར་ད། ཅོའི་སི་ནི་ཅོའི་སི་ཏིལ། སེམས་པ་ཤོར་བུ་མོ་སྒོ་ནས་ལི་འདུག་ཀྱེ་མ་ཧོ་དེ་ག་ར་བུ་མོ་དེ་སུ་ར། བུ་མོ་དེ་སུ་ར་ག་རྒྱ་པར་བུ་མོ་དེ་རྒྱ་པར་ཀྱེ་མ་དེ་ཧོ་པར་བར་ཅིག་འཁྲབ་བསྡད་ཤག་ཡོ་བར། ཡང་གད་མོ་ད་མི་ཧར་མིག་ཆུ་ལ་རི་ང་། ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཁྱེད་རང་འགྲེལ་བཤད་ག་ཚོད་རྒྱག་ནས་རྒྱབ། དེ་རིང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཁྱེད་རང་མིག་ཆུ་ག་ཚོད་བཏང་ནས་བཏང་། དེ་Yo, both of them are looking fire, man. སེམས་པ་དེ་སྐྱོ་མིག་ཆུ་དེ་བཏང་། Okay. བུ་མོ་ཁྱོད་ཀྱིས་དེ་འདྲ་བྱེད་ཀྱི་རེད་བསམ་མ་སོང་། Okay. བརྩེ་བ་དེ་འདྲས་ཡིད་ཆེས་དེ་ཆེ། ཁྱོད་རང་འདོད་པ་ཡོད་རྒྱུ་ཚང་མ་ངས་བྱས་ཡིན། གྲོགས་པོ་རེ་ལས་ཆོ་ཆོ་རེ་ལས། Oh. རྫུན་མ་དེ་འདྲ་བཤད་ཀྱི་རེད་ངས་བསམ་མ་སོང་། དྲང་པོ་དེ་ངས་བྱས། Guys, ད་ང་འདི་ཉན་ར་ཡ། བུ་ཆུང་གི་ཁོ་རང་གི་པར་སོ་ནལ་སི་ཊོ་རི། Okay. བུ་ཆུང་ཁོ་རང་གི་པར་སོ་ནལ་ག་ཅིག་སྐད་ཆ་ལབ་ཀྱི་འདུག་ཟེར་གི། གྲོགས་པོ་རེ་ལས་ཅོ་ཅོ་རེ་ལས་ལབ་ཅག་ཨེ་ནས་ཡོད་རེད་ད་གའི་སི་དེ་ཡ་ཕྱོགས་གཅིག་ནས་མ་རེད་ད་ཡ་ངས་ཀྱི་ཡ་གར་ས་རེད་ཀྱི་ཡ་ཕྱོགས་གཅིག་ནས་ཕྱོགས་གང་ས་ནས་ཡོད་རེད་ད་མ་རེད། འདི་དཔེ་ཀོམ་པི་ལི་ཀེ་ཊེཌ་རེད་ད་འདི་ཡ་འདི་ལའིཕ་འདི་འདི་ག་རེ། ད་ཅིག་རི་ལེ་ཤན་ཤིབ་ལས་ར་ད་རི་ལེ་ཤན་ཤིབ་ཀྱི་དུས་ཚོད་བརྗོད་ར་དཔེ་མཚམས་མཚམས་དཔེ་སི་མུཐ་ཡོད་རེད། མཚམས་མཚམས་དཔེ་ཀོམ་པི་ལི་ཀེ་ཊེཌ་ཡོད་རེད་ད། དམིགས་བསལ་གྱི་ད་ག་ལ་བ་ཐག་རིང་པོ་བསྡད་མཁན་འགྲོ་ཡིན་ན་ཡ་ཐག་རིང་པོ་བསྡད་མཁན་ན་ཁག་པོ་རེད་ད་གི་ཡ་ཁག་པོ་རེད་ད་ཡ་དེ་ལོང་ཌིས་ཊེན་སི་ལས་ར་ད་ལོང་ཌིས་ཊེན་སི་ད་ཨོ་སི་ཁག་པོ་རེད་ད་ངོ་ཤོག་དེ་སྔོན་མ་ང་རང་སྔོན་མ་ཉམས་མྱོང་འོ་ཡ་ཡ་སྔོན་མ་ང་རང་ཉམས་མྱོང་ཡ། But anyways. ཡིན་ནའི་བྱུང་གི་རེད་ད། ཡིན་ནའི་བྱུང་གི་རེད་ཡ། དེ་དུས་ད་ང་ཚང་མ་ལབ་པ་མ་གོ་ཚུལ་མི་འདུག་ཡ། ཚང་མ་རང་ཉི་མ་གཅིག་པོཌ་ཀ་སི་ཅིག་ལ་ལབ་ཤག་པ་སོང་ར། ད་རིང་ད་ལབ་མེད་ཡ། ད་རིང་ད་དེ་ཙམ་མ། བཊ་བུ་ཆུང་གི་བེད་ག་ལབ་དགོས་རེད། པར་སོ་ནལ་ག་ལབ་དགོས་རེད། པར་སོ་ནལ་འགྲོ་ཞིག་གླིང་དུ་ད་གདོང་པ་རྣམ་འགྱུར་དང་ང་ཚ་ཡ། ཨ་ནི་རི་ལེ་ཊེ་བལ་འགྲོ་འདུག་ད། མི་མང་པོ་ལ་རི་ལེ་ཊི་བྱེད་འདུག་ད་མ་རེད། དེ་དཔེ་ཀོ་མོན་རེད་ད། དེ་ཚོ་ཡ་དཔེ་ཀོ་མོན་ཅིག་རེད་ད། ཧར་ཊི་བྷི་རེག་རི་ལེ་ཤན་ཤིབ་ནང་འགྲོ་ཨ་ནི་ཧར་ཊི་བྷི་རེག་ཆ་ཅིག་ཡ། ཁ་ལོ་ད་དེང་སང་ད་ཧ་གོ་ར་ད། དམིགས་བསལ་རྒྱལ་ས་དང་དེ་གའི་ཚོ་ད་oh my god, crazy རེད་ད་གི། སྦེང་ལོར་ནང་ལོགས་ལ་ད་ང་ལོ་ག་ཚོད་བསྡད་ན་ཆོག་མ་2000་ག་ཚོད་ཕྱིན་ལོ། ད་ལོ་10་ལྷག་བསྡད་ངེས་ད་ལོ་ད་གར་མཐོང་མ་ད་ཚང་མ་མཐོང་ས་ད་A to Z ཡ། ཚང་མ་མཐོང་ས་ད་འོ་ཚུལ་དེ་ད་མཐོང་ཡ་ལྷག་མེད་ད་ང་ཡ། ཨ་ནི་དེ་ཡ་ཉི་མ་གཅིག་པོཌ་ཀ་སི་ནང་ལབ་འོ་སོང་ཟེར་ཡ། ཨ་ནི། But anyways, ཧོར་ནོ་རེད་ད། ཨ་དེ་སྐྱོ་མིག་ཆུ་དེ་བཏང་། Okay. བུ་མོ་ཁྱོད་ཀྱིས་དེ་འདྲ་བྱེད་ཀྱི་རེད་བསམ་མ་སོང་། བརྩེ་བ་དེ་འདྲས་ཡིད་ཆེས་དེ་ཆེ། ཁྱོད་རང་འདོད་པ་ཡོད་རྒྱུ་ཚང་མ་ངས་བྱས་ཡིན། གྲོགས་པོ་རེ་ལས་ཆོ་ཆོ་རེ་ལས། རྫུན་མ་དེ་འདྲ་བཤད་ཀྱི་རེད་ངས་བསམ་མ་སོང་། དྲང་པོ་དེ་ངས་བྱས་བྱམས་པོ་དེ་ངས་བྱས། ད་དུང་མགོ་སྐོར་བཏང་གི་རེད་ངས་བསམ་མ་སོང་། མཐའ་མ་དེ་ལ་སྐད་ཆ་ཞིག་ལས་བུ་ཆུང་ང་དྲན་པ་ཡོད་དམ། གལ་སྲིད་ཁྱེད་རང་ཕྱི་རྒྱལ་ཉིད་ལ་ཐར་ཡོད་ན་ང་གཉིས་ཁ་ཁ་ཆགས་ཡོད་མ་རེད་ལས། དེ་འདྲ་ཡིན་ན་ད་ལྟ་བར་དུ་རང་གི་བརྩེ་བ་རྫུན་མ་སྟོན་ནས་བསྡད་འདུག་ཨ། ད་ངས་ད་གིན་ལབ་པ་འགྲོ་རེད། བུ་ཆུང་གི་མཐའ་མ་དེ་ལ་ཨ་ནི་གལ་སྲིད་ཁྱོད་རང་ཕྱི་རྒྱལ་ཐར་མེད་པ་ཡིན་ན། ང་ཚོ་ཡི་ད་ལྟ་རང་ག་བསྡད་ཡོད་ལབ་ཅོ། ང་ཚོ་ཡི་ད་ལྟ་ད་ལོགས་ཀ་ཆགས་ཡོད་མ་རང་ག་བསྡད་ཡོད་ལབ་ཅོ། ད་བུ་ཆུང་གི I don't know ར་ཁྱེད་ཚོའི་ཀོ་མེན་ཊི་ར་ཁྱེད་ཚོ་འཁྲུག་དགོས་ཚུལ་ཡོད་ན་བྱེད་རོགས་བྱེད་ར། ད་གལ་ཡོད་མ་རེད། ད་ཚ་ཚ་ན་ཚ་ཚ་རེད། ཨ་ནི་ང་ཚོ་གལ་ཡོད་མ་རེད། ད་བུ་ཆུང་ཁོ་རང་གཞས་བཟོས་ཨོ་པན་ལི་ལབ་ད། བཊ་འདི་ཡང་ཁོ་ personal འགྲོ་ལའིཀ་གོ་འདུག་ད། ང་ད་པར་སོ་ནལ་གི་ཁོ་རང་ཉམས་མྱོང་ཁོ་རང་གི་པར་སོ་ནལ་ཨེགས་པི་རི་ཡན་སི་འགྲོ་ཅིག་བཤད་གི་ར་གོ་འདུག་ད། ཡ་རྒྱབ་ལ་ཨ་ཁུ་རིག་ཏོ་ཡ་ཀྱུ་བཏང་བསྡད་ཅིག་རྒྱབ་ལ་ད་གད་མོ་ར་ཤ་ར་ཀྱུ་བཏང་བསྡད་ཅིག Anyways guys ཚ་བོ་འདུག་ད་ཡ། ཚ་བོ་འདུག་ད་ཕྱི་རྒྱལ་ལ་མ་འགྲོ་ན་ང་ངས་བསྡད་ཡོད་རེད། ཨ་ནི་འོན་ཏེ་that means ཁྱོད་ཀྱི་སྔོན་མ་བརྩེ་བ་ཚང་མ་རྫུན་མ་རེད་ད། གལ་སྲིད་ཕྱི་རྒྱལ་ཨ་ལ་ཕྱི་རྒྱལ་འགྲོ་ཡོད་ན། ཨ་ནི་ཁྱོད་རེད་རྫུན་མ་རེད་ཨ། ད་ཕྱི་རྒྱལ་འགྲོ་ན་ཚར་ར་ནི་ཁྱོད་ཆ་ཡ་མ་རེད། འདི་གོ་ཨ་རེད་ད་མ་རེད། ཅིག་དངོས་གནས་བརྩེ་བ་ཡོད་ན་ལམ་ཁ་ཅིག་འཚོལ་གྱི་རེད་ད། ག་དེ་ནས་བྱུང་ཡོང་གི་ཡོད། ཅིག་དང་པོ་ཕྱི་རྒྱལ་འགྲོ་ནས་རེད། གཉིས་པ་ཕྱི་རྒྱལ་འགྲོ་ནས་རེད་མ་རེད། དེ་ཚོ་ད་དཀའ་ངལ་ཡོང་གི་རེད་ད། རབ་དང་རིམ་པ་ཡོད། དེ་ན་རི་ལེ་ཤན་ཤིབ་ནང་ལོགས་དཀའ་ངལ་དཔེ་ཡོང་གི་རེད་ད། ཉི་མ་གཅིག་པོཌ་ཀ་སི་ནང་ལབ་པས། Anyways guys ད་ཧོ་འགྲོ་རེད་ད། དེ་བུ་ཆུང་ངའི་ཚ་བོ་རེད་ད། འོ་ལེ་དེ་འདྲས་ན་ཁྱོད་བརྩེ་བ་རྫུན་མ་རེད་ཤག་ལབ་ཤག་གལ་སྲིད་ཁྱེད་རང་ཕྱི་རྒྱལ་ཉིད་ལ་ཐར་ཡོད་ན་ང་གཉིས་ཁ་ཁ་ཆགས་ཡོད་མ་རེད་ལ། འདི་འདྲས་ཡིན་ན་ད་ལྟ་བར་དུ་རང་གི་བརྩེ་བ་རྫུན་མ་དེ་ནི་བསྡད་འདུག་ཨ། ཡིན་ནའི་ངེད་ཀྱི་བུ་མོ་ཁྱེད་ལ་བརྩེ་བ་སེམས་པ་གཏིང་ནས་སྤྲད་པ་ཡིན། ཁྱེད་ཀྱི་ཆེད་དུ་ནང་མི་མཉམ་དུ་རྩོད་པ་བརྒྱབ། ཁྱེད་ཀྱི་ཆེད་དུ་སྤྱི་ཚོགས་མཉམ་དུ་ཁ་བརྡ་བྱ། ད་ལྟ་ཁྱེད་རང་ང་རང་ག་པར་བཞག་ནས་འགྲོ། ཁྱེད་རང་གཞན་དང་མཉམ་དུ་སྐྱིད་པོ་བཏང་ནི་རེད་ཤག་ཁྱེད་ཀྱི་ཆེད་དུ་ནང་མི་མཉམ་དུ་རྩོད་པ་བརྒྱབ། ཁྱེད་ཀྱི་ཆེད་དུ་སྤྱི་ཚོགས་མཉམ་དུ་ཁ་བརྡ་བྱ། ཡིན་ནའི་ཁྱེད་རང་ད་ལྟ་ག་པར་བསྡད་ཡོད་ནའི་ཁྱོད་རང་སྐྱིད་པོ་ཡོད་ན་ང་རང་འདོད་པ་ཁེངས། ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཁྱེད་རང་ཅི་ཞིག་ག་ཚོད་ཡོད་ནའི་རྒྱབ། དེ་རིང་ཡིད་ཆེས་ཀྱི་མི་འདུག Hey, it's a nice song, man. ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག Spotify ནང་ཡོད་རེད་ག་ ཁྱེད་རང་མིག་ཆུ་ག་ཚོད་བཏང་ནས་བཏང་། དེ་རིང་ཡིད་ཆེས་ཀྱི་མི་འདུག Nice, ཡ་ང་ top shit, top shit. Alright guys, ད་བུ་ཆུང་གི་གཞས་ཡིད་ཆེས་ཀྱི་མི་འདུག feat ཨ་བུ་རིག་ཏོ། Okay, མི་མང་པོ་ལ་རི་ལེ་ཊི་བྱེད་ཀྱི་ཡོད་རེད་ཨ། མི་མང་པོ་ཅིག་ལ་རི་ལེ་ཊི་བྱེད་ཀྱི་རེད། རི་ལེ་ཊི་བྱེད་ཀྱི་རེད་ཨ། ཨ་ནི་འདི་གང་ཟག་ཕར་བཞག་ནས་ཡ། གལ་སྲིད་གཞས་རང་ཉན་ན་གཞས་ཀྱི་ཝའིབ་ཉན་ན་སྐད་གཞས་རྙིང་པ་རེད་ད། Spotify ནང་ཡོད་ན་ང་ལ་ལ་ཁ་ཐུག་བར་ཁ་ཅིག་རེད། ཁ་ཐུག་བར་པླེ་ལི་སི་ནང་འགྲོ་རེད་ད། ཝའིབ་ཡག་པོ་འདུག་ཡ། མིག་སི་ཡག་པོ་བྱས་ཤིག་མིག་སི་ད་གང་ཟག་ཡ་སྐད་འདི་ཚོ་དཔེ་གཙང་མ་ཧུ་འདུག་ཡ། དཔེ་ཡག་པོ་ད། འོ་ཙི་དེ་རྒྱུན་རིང་པོ་ཅན་བུ་ཆུང་གི་གཞས་གོ་སོང་། ཨ་ནི་ཨ་བུ་རིག་ཏོ་ངས་ད་གིན་ཉོན་ལབ་པ་ནང་བཞིན་རེད། རྒྱུན་རིང་པོ་ཅན་གོ་སོང་ར། Big ups man. སོ་སོ་གལ་སྲིད་སོ་སོ་ཝལ་ནེ་ར་བལ་ཆགས། སོ་སོ་ཉམས་མྱོང་སོ་སོ་པར་སོ་ནལ་ཨེགས་པི་རི་ཡན་སི་དེ་བཤད་ཐུབ་ན། མི་ལ་བཤད་ཐུབ་ན། ཨ་ནི་སོ་སོ་ཨར་ཊི་སི་ཡིན་དུས་གཞས་ནང་ལོགས་བཤད་ཐུབ་ན་ད་ག་དུས་འདི་ལ་ཡག་ག་རེ་རེད་ད་མ་རེད། སོ་བཤད་ཨ་ནི་གལ་ཆེ་ཤོས་དེ་ག་རེ་དུས་ཚོད་དེ་རེད་ད། ཊའིམ་ལ་ད། ཊའིམ་གྱིས་ཚང་མ་ཧིལ་བྱེད་ཀྱི་རེད་ད། ཁྱོད་ཚོ་གལ་སྲིད་མིན་ན་རྒྱབ་ལ་ཁ་བསྡད་ན་རྒྱབ་ལ་ལྟ་ནས་ཡོད། ཁ་བསྡད་ན་ཡོད་ད། ད་ང་འདི་མེད་ན་ད་ང་མི་ཚེ་རྫོགས་སོང་། ངའི་འཛམ་གླིང་རྫོགས་སོང་། ང་ད་ལོག་ད་ད་ང་ཚར་སོང་བསམ་ན་ཡང་ཨ་ནི་ཁྱོད་ཚོ་དཔེ་ནོར་འཁྲུལ་རེད་ད། དཔེ་ནོར་འཁྲུལ་ཤོར་གོ་རེད་ད། ཁྱོད་ཚོ་དངོས་གནས་མི་མང་པོ་འདི་ག་འདོད་འགྲོ་འདོད་ཁྱོད་ད་ལྟ་ཡ་ཨེ་འདྲ་འགྲོ་ད། It's complicated འགྲོ་ཡ། དེང་སང་ད་Gen Z འདི་ཚོ་ད་དེང་སང་ད་འདྲ་མི་འདྲ་འདུག་ཡ། ཁོ་ཚོ་ད་ཁོ་རང་ཚོ་འཛམ་གླིང་ལོགས་ཀ་ན་བཞག་བཞག་བྱས་ཡ། ཨེ་འདྲ་འགྲོ་མང་པོ་རེད་ད། མི་མང་པོ་འགྲོ་གོ་རེད་ད། རི་ལེ་ཤན་ཤིབ་ནང་དཀའ་ངལ་ཡོད་ར། ཨ་ནི་ཀོམ་པི་ལི་ཀེ་ཤན་མང་པོ་སླེབས་རེད་ད། ཡིན་ནའི་གལ་ཆེ་ཤོས་འདི་ག་རེ་ལབ་ན་ད་ངས་ལབ་ན་གལ་ཆེ་ཤོས་འདི་ག་རེ། དུས་ཚོད་དེ་རེད་ད། དུས་ཚོད་ཊའིམ་གྱིས་ཚང་མ་ཧིལ་བྱེད་ཀྱི་རེད་ད། རྒྱབ་ལ་ཁ་བསྡད་ཡོད་མ་རེད་ད། རྒྱབ་ལ་ལྟ་ནས་ཡོད། རྒྱབ་ལ་ལྟ་ནས་བསྡད་ཡོད་མ་རེད་ད། ཅིག་ཡོད་རྒྱབ་ལ་ད་ནི་ད་ང་མི་ཚེ་རྫོགས་སོང་། ད་ང་ཚར་སོང་། ད་ང་འཛམ་གླིང་རྫོགས་སོང་ལབ་ཡ་ཅོ། སྤྲིན་པ་དེ་ནས་མར་ཐོན་ནས་ར་ཨ་མ། ཁྲ་ཏིང་ངེ་མཐོང་གི་རེད་ད། འཛམ་གླིང་ཁྲ་ཏིང་ངེ་མཐོང་གི་རེད་ཡ། མེད་ནས་ཡ་མི་གཅིག་མཉམ་དུ་ཡིན་གཅིག་མིན་གཅིག་བསྡད་མི་དགོས་ནས་ཁྱོད་རང་གཅིག་པུ་བསྡད་ཐུབ་མཁན་འགྲོ་ཆགས་ན་ཨ་ནི་ད་ཁྱོད་ཊོབ་རེད་ད། ཧ་གོ་ཡ། དེ་ལས་ལྷག་ཁྱོད་ཡོད་མ་རེད་ད། ཨ་ནི་མི་སླེབས་ན་ད་ཡག་ཤོས་ར། མ་སླེབས་ན་ཡ་ད་ཁྱོད་ཁ་ལོག་ད་བསྡད་ཐུབ་ཡ་ཞོག་ཁྱོད་རང་ཡ། དེ་གོ་འཕང་ཞིག་ཐོབ་ཚར་ན་ཡ་ཨ་ནི་ཁྱོད་ཊོབ་རེད་ད་ཡ། ཨ་ནི་ད་ཁ་ལོག་ད། གཞན་པ་འདི་གང་ཟག་ད་འཁོར་བ་རེད་ད། འཁོར་བ་ན་འཁོར་འཁོར་བའི་གི་སྡུག་བསྔལ་འགྲོ་རེད་ད། འདི་གང་ཟག་ཡ་འཁོར་བ་ན་འཁོར་བསྡད་ད། གཅིག་གཅིག་ཨ་ནི་གཅིག་གཅིག་མཉམ་དུ་བྱེད་ཨ་ནི་ལ་སྤུ་གུ་སྐྱེ་ཨ་ནི་སྤུ་གུ་སྐྱེ་སྤུ་གུ་ཆེན་པོ་ཆགས་ཨ་ནི་སོ་སོ་རྒན་གོག་ཆགས་ད། འདི་འཁོར་བ་འགྲོ་འཁོར་བ་རེད་ད། འདི་གང་ཟག་འཁོར་བའི་སྡུག་བསྔལ་འདི་ཚོ་ནས་ཐར་དགོས་ད། ཨ་ནི་ང་འོ་ཐར་ཡ་ཊྲའི་བྱེད་དེ་ཇོག་ཆགས་སོང་ཡ། But anyways འོ་འདི་ར་དུས་ཚོད་ཀྱི་ཚང་མ་ཧིལ་བྱེད་ཀྱི་རེད། པ་སི་ལ་ཁར་མ་བསྡད་མདུན་ལ་ལྟ་ཡ། མདུན་ལ་ལྟ་ད་ར་ཨ་ནི་འགྲོ་ཡ་ད་ར། Guys ཨ་ནི་nice song, I love it. ང་Spotify ནང་ཡོད་ན་ཁ་ཐུག་པླེ་ལི་སི་ནང་བཏང་ཡིན། ཁྱོད་ཚང་མ་ཚོར་བ་ག་རེ་ཀོ་མེན་ཊི་ནང་བྲིས་རོགས་བྱེད། ཡིན་གཅིག་མིན་གཅིག་ཨ་ནི་next གཞས་འདི་ཨ་ནི་ཧ་ན་ལིལ་དབང་ཕྱུག་ལིལ་དབང་ཕྱུག་གི་གཞས་དང་མིང་ཆེན་པོ་ཅིག་ཞིག་དང་། ཨ་ནི་སོང་འདི་ལི་རེད། ཨ་ནི་ཁྱོད་ཚོ་ཀོ་མེན་ཊི་ནང་ག་རེ་ཁྱོད་རང་ཚོ་འདོད་པ་ག་རེ་རེད་ཀོ་མེན་ཊི་ནང་བྲིས་རོགས་བྱེད། གཞས་ག་འདྲས་རེ་ཀོ་མེན་ཊི་བྱེད་ན་བྱེད་རོགས་བྱེད། གཞས་ཁ་ཤས་ཡང་ཨར་ཊི་སི་ཏི་ཅིག་lesser known ནས་འདུག་དེ་ཚོ་ལ་ཡང་ངས་གཞས་གསུམ་བཞི་ལྔ་སོགས་མཉམ་དུ་ཡ་བི་ཌིའོ་གཅིག་ནང་བཟོས་ཤག་སྔོན་མ་ངས་འགོ་བཙུགས་ཡོད། འོ་ནི་མུ་མཐུད་ནས་འགོ་ད་ག་རང་བྱས་ཡོད། ཨ་ནི་ཁྱོད་ཚོས་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ར། ད་ག་རང་ཡིན་guys. See you in the next video. Till then, take care. Peace out.